ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཡང་བསྐྱར་ངའི་བརྙན་ཐུང་གཟིགས་ག་ཕེབས་པ་ཐུགས་རྗེ་ཆེ། ཨ་ནི་ད་དེ་རིང་གི་བརྙན་ཐུང་འབྱོར་བ་འདི་རྣམ་པ་ཚོས་ཀྱི་ཅིག་ངེད་ཀྱི་ད་ལྟ་ཐམ་ནེལ་ལ་རེད་བ། ད་ལྟ་བརྙན་ཐུང་གི་འགོ་པ་ལ་བལྟས་བྱས་རྣམ་པ་ཚོས་ཀྱི་གང་ལ་གང་འཚམ་ཅིག་ཚོད་དཔག་རྒྱག་ཐུབ་པར་སེམས་ཀྱི་འདུག་ད་འདི་བརྙན་ཐུང་འདི་ག་རེ་ག་ཆགས་ཀྱི་འདུག་ལབ་དུས་ཙམ་པ་ཡ་ལྷོ་ཕྱོགས་མངའ་སྡེ་ཀེ་ར་ལ་དང་ཏ་མིལ་ནཱ་ཌུ་གི་དཀྱིལ་མ་ལ་ཡ་ཨ་ནི་རི་རྒྱུད་ད་ལྟ་ཝེས་ཊརན་གྷ་ཊི་ཡོད་རེད་བ། རི་རྒྱུད་ཅིག་ཡོད་རེད། དེའི་གི་ཨ་ནི་རི་རྒྱུད་དེའི་ནང་ལོགས་ལ་ཡོད་པའི་གི་ཨ་ནི་རི་ཨ་ག་སྟི་མ་ལ་ལབ་ན་འགྲིག་གི་འདུག་ཡོངས་གྲགས་ལ་ཡ་ཨ་ག་སྟི་མ་ལ་བྱས། ཨ་ནི་དེ་ལ་ཡ་ཨ་ནི་མིང་གཞན་པ་ཨ་ག་སྟི་ཀོ་ཊམ་ལབ་ན་འགྲིག་གི་འདུག་པོ་ཏི་ཀི་ལབ་ན་འགྲིག་གི་འདུག་པོ་ཏ་ལ་ཀ་ལབ་ན་འགྲིག་གི་འདུག་དེ་རིང་གི་བརྙན་ཐུང་འབྱོར་བ་འདི་རི་འདི་སྒང་ཆགས་ཀྱི་འདུག་ད་སྤྱིར་བཏང་ཨ་ནི་རི་འདི་སྒང་ལ་ཡ་ཨ་ནི་ང་རང་ལ་ཡ་ཅིག་ག་ཚོད་རེད། ད་སོ་སོ་ལ་གོ་རྟོགས་ལབ་ན་འགྲིག་གི་འདུག་རི་དེ་འདྲས་ཅིག་ཡོད་པ་ཅིག་ཡོད་རེད་བ། སོ་སོ་གི་ཧ་གོ་ཡ་ཅིག་ཡོད་རེད་བ། དེ་ཨ་ནི་ང་རང་གི་ད་ཨ་ཞང་ཡོད་རེད་བ། རང་གི་གྲོགས་པོ་ཅིག་གིས་ཨ་ནི་ཁོ་རང་ལ་འབྲེལ་བ་བྱས་བྱས་ཨ་ནི་ཁྱེད་རང་གི་ཚ་བོ་གིས་ད་ཅིག་བརྙན་ཐུང་འདི་འདྲ་བཟོ་གི་འདུག་དེ་ག་ལ་ཡ་ཁོ་རང་མ་གི་ཀེ་ར་ལ་ལ་ཨ་ནི་བསྡད་ཡོད་དུས་ཙམ་པ་ཡ་ཨ་ནི་ཀེ་ར་ལ་ལ་ད་ལྟ་ཨ་ནི་པོ་ཏ་ལ་ལ་གི་རི་དེ་འདྲ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ཡ་དེ་ག་ལ་ཡ་ཨ་ནི་ཅིག་ག་ཚོད་རེད། བརྙན་ཐུང་འདྲ་བཟོ་ཐུབ་ན་ཡག་པོ་འདུག་ལབ་ནས་དེ་འདྲས་ཀྱི་ཨ་ནི་ཨ་ཞང་ལ་འབྲེལ་བ་བྱས་ཤག་དེ་ཡིན་དུས་ཨ་ནི་ང་རང་གི་ཅིག་ག་ཚོད་རེད། ད་ཆོས་དང་འབྲེལ་བྱས་ཨ་ནི་ཅིག་རི་དེ་སྒང་ལ་ཡ་འགྲེལ་བཤད་རྒྱག་ཐུབ་ཡ་དེ་ཅིག་ག་ཚོད་རེད། འགྲེལ་བཤད་ཡག་པོ་ཅིག་རྒྱག་ཐུབ་ཡ་དེ་དཔེ་ཁག་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཨ་ནི་ང་རང་ཅིག་ག་ཚོད་རེད། དེ་འདྲའི་ནང་ཆོས་དང་དེ་འདྲའི་སྒང་ལ་ཡ་ཨ་ནི་གོ་རྟོགས་ལབ་ན་འགྲིག་འདུག་ཤེས་ཚད་དེ་འདྲའི་ཞེ་པོ་ཅིག་ཡོད་མ་རེད། ཡིན་པ་ནི་ལས་ད་ང་རང་མ་གི་ལོ་གཅིག་ཅིག་མའི་ཀེ་ར་ལ་ལས་ཀ་བྱས་ནས་བསྡད་རེད་བ། དེ་ཡིན་དུས་དམིགས་བསལ་གྱིས་ནི་ང་རང་བསྡད་ས་ད་ལྟ་ཨ་འདིར་ཀོ་ལམ་ནས་ཨ་ནི་ཨ་ག་སྟི་མ་ལ་ཡ་དེ་དཔེ་ཐག་རིང་པོ་དེ་འདྲའི་ཞེ་པོ་ཅིག་མི་འདུག་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ང་རང་གིས་ད་མ་གིར་ལོ་གཅིག་ཕ་གིར་བསྡད་རྒྱུ་གི་མྱོང་ཚོར་ལབ་ན་འགྲིག་འདུག་ཉམས་མྱོང་ལབ་ན་འགྲིག་འདུག་དེའི་བརྒྱུད་བྱས་ཨ་ནི་དེ་རིང་བརྙན་ཐུང་འདི་ནི་རི་འདི་སྒང་ལ་ཡ་འགྲེལ་བཤད་རྒྱག་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ད་བརྙན་ཐུང་འདི་འགོ་མ་བཙུགས་གོང་ལ་ཡ་ཨ་ནི་ང་རང་གི་ནི་སོ་སོ་ལ་ཡ་བྱུང་རྒྱུ་གི་གནས་ཚུལ་ཅིག་དེ་ནས་མར་ཅིག་བཤད་ན་བསམ་སོང་རེད་བ། ད་ང་རང་དེ་སྔོན་ཨ་ནི་ད་ལྟ་ཧུན་སུར་རབ་རྒྱས་གླིང་ལ་ཡ་ཨ་ནི་GCM་ད་ལྟ་རྒྱལ་ཡོངས་ཆེན་མོ་གི་རྐང་རྩེད་སྤོ་ལོ་འགྲན་བསྡུར་བཏང་གི་ཡོད་དུས་ཙམ་པ་དེ་ལ་ཡ་ལྟད་མོ་ལྟ་ག་ཕ་གིར་འགྲོ་ཡིན་རེད་བ། དེ་ཡིན་དུས་ཨ་ནི་ཕ་གི་ལ་ཉི་མ་གཅིག་འགྲོ་དེ་འདྲ་རོ་ཅིག་བསྡད་ཡིན། དེ་ཡིན་དུས་ང་རང་ཕ་གི་ཨ་ནི་ཅིག་ག་ཚོད་རེད། གྲོགས་པོ་དེ་ཚོ་མཉམ་དུ་ཡ་ཨ་ནི་ཕ་གི་ལ་ཡ་ཨ་ནི་ད་ལྟ་དགོན་པ་གི་ཇ་ཁང་ཅིག་ནང་ལོགས་ལ་ཡ་ཨ་ནི་ཟས་ཐོ་དེ་འདྲ་ཁ་ཤས་ཅིག་དང་དེ་ནས་ཇ་བཏུང་ནས་བསྡད་བསྡད་ཡོད་བ། དེའི་སྐབས་སུ་ཡ་ཨ་ནི་ཅིག་ཨ་ནི་རྒན་གཉིས་འདུག་རོ། རྒན་གཅིག་ཨ་ནི་ཅིག་ག་ཚོད་རེད། ང་རང་ཚོ་ཡོད་སར་སླེབས་བྱས་ཨ་ནི་རྒན་དེ་གིས་ཨ་ནི་གྲོགས་པོ་ཁྱེད་རང་བརྙན་ཐུང་བཟོ་གི་ཡོད་བ། དེ་ཡིན་དུས་ཙམ་པ་ཡ་ཁྱེད་རང་མཉམ་དུ་ཡ་ཅིག་པར་ཅིག་རྒྱག་ན་འགྲིག་གི་རེད་པས་ལབ་ནས་ཨ་ནི་ཅིག་ག་ཚོད་རེད། ད་དེ་འདྲ་འདྲ་བོ་ཅིག་ལབ་དུས་ཙམ་པ་ཡ་ཨ་ནི་ཅིག་ག་ཚོད་རེད། ང་རང་དེ་ཅིག་ག་ཚོད་ང་རང་དེ་ཅིག་འཚེར་སོང་རེད་བ། ཡིན་པ་ཡིན་ན་ལས་རྒན་རྣམ་པ་གཉིས་མཉམ་དུ་ཡ་པར་རྒྱག་ཡ་གི་དེ་འདྲས་ཀྱི་ད་ཅིག་ག་ཚོད་རེད། གོ་སྐབས་དེ་འདྲས་བྱུང་སོང་། དེ་རྗེས་ལ་ཡ་ཨ་ནི་ང་རང་ཚོ་ཨ་ནི་མུ་མཐུད་ནས་ཨ་ནི་ཅིག་ག་ཚོད་རེད། ཇ་འཐུང་བསྡད་པའི་སྐབས་སུ་ཡ་ཨ་ནི་རྒན་རྣམ་པ་གཉིས་སླེབས་བྱས་ཨ་ནི་ང་ཚོའི་གི་ཅིག་ག་ཚོད་རེད། ད་ཟས་ཐོ་དང་ཇ་དང་དེ་འདྲས་ཀྱི་རིན་པ་བྱས་རེད་བ། དེ་ཁོ་རང་ཚོ་སྤྲད་ཀྱི་ཡིན་ལབ་ནས་དེ་འདྲས་ཅིག་ལབ་སོང་རེད་བ། དེ་ཡིན་དུས་ད་ང་རང་གི་ཅིག་ག་ཚོད་རེད། ང་རང་བདེ་བོ་ཞེ་དྲག་བྱུང་མ་སོང་། རྒན་རྣམ་པ་གཉིས་ང་རང་ཞེ་པོ་ཅིག་ངོ་ཤེས་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ཡ་ད་རྒན་ལགས་ཡ་དེ་རིང་ང་རང་གི་གྲོགས་པོ་གིས་ཨ་ནི་ཅིག་ག་ཚོད་རེད། སྦྱིན་བདག་བྱས་ཀྱི་སྐད་ཆ་བཤད་ཡོད་རེད། དེ་ཡིན་དུས་ད་རྒན་དེ་འདྲས་བྱེད་དགོས་མ་རེད་ལབ་དུས་ཙམ་པ་ཡ་ཨ་ནི་རྒན་གྱིས་ད་ཁྱད་ཡོད་མ་རེད། ཨ་ནི་ཅིག་དེ་འདྲས་བྱས་བྱས་ད་ཨུ་ཚུགས་རྒྱག་བྱས་མཐའ་མ་དེ་ལ་ཡ་ཨ་ནི་རྒན་རྣམ་པ་གཉིས་ཀྱིས་ཨ་ནི་དེ་དུས་ཀྱི་ཇ་གི་རིན་པ་དང་ལྟོ་ཟས་ཀྱི་རིན་པ་བྱས་རེད་བ། དེ་སྤྲད་སོང་། དེ་ཡིན་དུས་ཙམ་པ་ཡ་ད་ཇ་དང་དེ་གི་རིན་པ་ད་རིན་པ་རེད། ཡིན་པ་ནི་ལས་དེ་དུས་ཨ་ནི་ང་རང་ལ་ཡ་ཚོར་བ་ལབ་ན་དེ་འདྲའི་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་སོང་། སྤྱིར་བཏང་ད་ཅིག་གནས་ཚུལ་ཡག་ག་ཅིག་བྱུང་ན་རེད། གནས་ཚུལ་སྡུག་ག་ཅིག་བྱུང་ན་རེད། སོ་སོ་ཚོར་བ་བཏང་སྙོམས་བསྡད་དགོས་ཡ་དེ་གལ་ཆེན་པོ་རེད་བ། ཡིན་པ་ནི་ལས་མི་ཡིན་དུས་ཙམ་པ་ཡ་ཡང་སོ་སོ་ལ་ཡ་ཚོར་བ་དེ་འདྲ་ཅིག་ཡོད་དེ་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་རྒན་རྣམ་པ་གཉིས་ཀྱིས་ང་ལ་ཡ་ཅིག་ག་ཚོད་རེད། དེ་འདྲས་བྱེད་དུས་ཙམ་པ་ཡ་ཨ་ནི་སོ་སོའི་སེམས་ནང་ལ་ཨོ་ད་ནམ་རྒྱུན་སོ་སོའི་བརྙན་ཐུང་འདྲ་བོ་ཅིག་བཟོ་གི་ཡོད་རེད་དེ། ཡིན་པ་ནི་ལས་ད་ཅིག་ཡོང་ཁུངས་ལབ་ན་ཡ་དེ་འདྲས་ཞེ་པོ་ཅིག་ཡོད་མ་རེད། དྲང་པོ་བཤད་ན་དེ་ག་ལ་ཡ་བརྙན་ཐུང་མང་པོ་གས་བཟོ་ཐུབ་ཀྱི་ཡོད་མ་རེད་བ། ད་བརྙན་ཐུང་བཟོ་དུས་ཙམ་པ་ཡ་དུས་ཚོད་མང་པོ་ཅིག་འགྲོ་གི་ཡོད་རེད་བ། རྟག་པར་རེ་ཞིག་བཟོ་ཡ་ཅིག་ཡོད་རེད་བ། དེ་འདྲས་ཀྱིས་བཟོ་ཐུབ་ཀྱི་མི་འདུག་ཡིན་པ་ནི་ལས་ད་རྒན་རྣམ་པ་གཉིས་དང་ད་ནང་བཞིན་ཡང་རྒན་གཞན་པ་གཅིག་གིས་ལས་ཨ་ནི་ཅིག་ང་དང་གྲོགས་པོ་གཉིས་སྦག་སྦག་བཏང་ནས་འགྲོ་དུས་ཙམ་པ་ཡ་ཡང་ང་ངོ་ཤེས་བྱས་ཨ་ནི་ལག་པ་བཏང་བྱས་ཨ་ནི་ཁྱེད་རང་གི་བརྙན་ཐུང་དཔེ་ཡག་པོ་འདུག་ཕན་ཐོགས་ཆེན་པོ་འདུག་ལབ་དེ་འདྲས་གསུངས་སོང་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ང་ཕ་གིར་ཉི་མ་གཅིག་བསྡད་དུས་ཙམ་པ་ཡ་དེ་འདྲས་ཀྱིས་ད་སོ་སོ་ལ་ཡ་ཅིག་ག་ཚོད་རེད། ད་བསྔགས་བརྗོད་བྱས་ཨ་ནི་སེམས་ཤུགས་སྤར་དེ་འདྲས་བྱེད་དུས་ཨ་ནི་སོ་སོའི་སེམས་ནང་ལ་ཡ་ཨོ་ད་ངེད་ཀྱི་བརྙན་ཐུང་བཟོ་དུས་ཙམ་པ་ཡ་དངོས་གནས་མི་ལ་ཕན་ཐོགས་ཀྱི་འདུག་ཨ། དེ་འདྲའི་བསམ་བྱས་སེམས་ཤུགས་འདྲ་བོ་ཅིག་འཕར་བྱས་ཨ་ནི་ཅིག་ག་ཚོད་རེད་ད། ཅིག་བརྙན་ཐུང་གང་མང་མང་བཟོ་ཡ་གི་ད་ཐབས་ཤེས་བྱེད་ཀྱི་ཡོད། ཡིན་པ་ནི་ལས་ད་དུས་ཚོད་དང་སོ་སོ་ཡིན་ན་ཡི་སྒེར་ལ་དེ་འདྲ་གི་ད་ལས་ཀ་འདྲ་བོ་དེ་འདྲ་མང་པོ་ཡོད་རེད། དེ་ཡིན་དུས་ཨ་ནི་དུས་ཚོད་ག་དུས་ཁོམ་པ་ཡིན་ན་ཨ་ནི་ང་རང་ངོས་ནས་གང་ཐུབ་ཐུབ་ཀྱིས་བརྙན་ཐུང་བཟོ་ཡ་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་ད་དེ་རིང་གི་གོ་སྐབས་དེ་བརྒྱུད་བྱས་ཨ་ནི་རྒན་རྣམ་པ་གསུམ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན་རོ། ཨ་ནི་དེ་རིང་གི་བརྙན་ཐུང་འདི་རྒན་རྣམ་པ་གསུམ་གྱི་ཆེད་དུ་ཡིན། ད་དེ་རིང་གི་བརྙན་ཐུང་འདི་ཨ་ག་སྟ་མ་ལ་ལབ་ན་འགྲིག་འདུག་པོ་ཏི་ཀེ་ལབ་ན་འགྲིག་འདུག་ཨ་ག་སྟ་ཀོ་ཊམ་ལབ་ན་འགྲིག་འདུག་པོ་ཏ་ལ་ཀ་ལབ་ན་འགྲིག་འདུག་ད་རི་དེ་འདྲ་རུ་ཅིག་ག་ལ་ཆགས་ཡོད་རེད། རེད་བ། དེ་ཡིན་དུས་ད་རི་དེ་ཨ་ནི་གོ་བ་འདུག་ལབ་པ་ཡིན་ན་Western Ghats ལབ་ཡ་གི་རི་རྒྱུད་ཅིག་ཡོད་རེད་བ། རི་རྒྱུད་དེ་གི་ཨ་ནི་ཏ་མིལ་ནཱ་ཌུ་དང་ཨ་ནི་ཀེ་ར་ལ་གི་མངའ་སྡེ་གཉིས་དབྱེ་བ་ཕྱེ་བཞག་ཡོད་རེད་བ། ད་རི་རྒྱུད་དེ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་མངའ་སྡེ་ཀེ་ར་ལ་ཡིན་ན་འདྲ་འདུག་ཏ་མིལ་ནཱ་ཌུ་ཡིན་ན་འདྲ་འདུག་དེ་གཉིས་ལ་ཡ་ཨ་ནི་ཅིག་གནད་འགག་ཆེ་བའི་གི་རི་རྒྱུད་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་རི་རྒྱུད་འདི་ལ་བརྟེན་ནས་ཨ་ནི་འདིའི་གཡས་གཡོན་གྱི་ཨ་ནི་ཅིག་ག་ཚོད་རེད་ས་ཆ་དེ་ཚོའི་གི་གནམ་གཤིས་འགྱུར་ལྡོག་དང་ད་ནང་བཞིན་རླུང་གི་ཁ་ཕྱོགས་དང་རླུང་གི་ཁ་ཕྱོགས་ལ་ལྟོས་ཆར་པ་བབས་པ་གི་ཨ་ནི་ཅིག་དུས་ཚོད་འགྱུར་བ་དེ་ཨ་ནི་ཅིག་རླུང་གི་ཁ་ཕྱོགས་ལ་བརྟེན་ནས་ཡང་བྱུང་གི་ཡོད་རེད་བ། དེ་ཅིག་བྱས་ཨ་ནི་རི་རྒྱུད་འདི་ལ་བརྟེན་ནས་ཨ་ནི་ཅིག་ཆར་པའི་གི་ཆུ་དེ་ཉར་ཚགས་བྱེད་ཐུབ་ཡ། ད་ནང་བཞིན་རི་རྒྱུད་འདི་ལ་བརྟེན་ནས་རི་རྒྱུད་འདི་གི་གཡས་གཡོན་ལ་ཡ་ཨ་ནི་རྩི་ཤིང་འདྲ་མི་འདྲ་སྐྱེ་ཡ་ད་ནང་བཞིན་སྲོག་ཆགས་དེ་འདྲ་འདྲ་མི་འདྲ་ཡོད་བ། དེ་འདྲས་བྱས་བྱས་ཨ་ནི་ཅིག་ག་ཚོད་རེད་གནད་འགག་གལ་ཆེན་པོ་ཅིག་ཆགས་བསྡད་ཤག་ད་དམིགས་བསལ་གྱི་ཨ་ནི་ཆུ་དེ་རེད་བ། ཆུ་ཨ་ནི་རི་རྒྱུད་དེ་འདྲས་ཅིག་ཡོད་དུས་ཙམ་པ་རི་རྒྱུད་དེ་ལ་ཡ་ཨ་ནི་ཆུ་གསོག་དུས་ཙམ་པ་ཨ་ནི་ཆུ་དེ་ཨ་ནི་ག་ལེ་ག་ལེ་ཨ་ནི་མར་དུ་འགྲོ་བྱས་ནས་མངའ་སྡེ་དེ་གཉིས་ཀྱི་ཨ་ནི་ཞིང་པ་དེ་ཚོ་ལ་ཡ་ཨ་ནི་ཞིང་ཁ་ནང་ལ་ཆུ་བླུག་ཡ་དང་རང་ཚོ་མི་ལ་ཡ་ཨ་ནི་ཆུ་སྤྲད་ཐུབ་ཡ་གི་དེ་འདྲས་ཀྱི་ཅིག་ག་ཚོད་རེད་ད་ནུས་པ་དེ་འདྲས་ཀྱི་ཨ་ནི་ཅིག་ག་ཚོད་རེད་ད་རི་རྒྱུད་གལ་ཆེན་པོ་ཅིག་ཆགས་བསྡད་ཤག་ད་རི་ཨ་ག་སྟ་མ་ལ་ལབ་ན་འགྲིག་འདུག་ཨ་ག་སྟ་ཀོ་ཊམ་ལབ་ན་འགྲིག་འདུག་པོ་ཏི་ཀེ་ལབ་ན་འགྲིག་འདུག་ཨ་ནི་པོ་ཏ་ལ་ཀ་ལབ་ན་འགྲིག་འདུག་ད་རི་དེ་ཨ་ནི་རི་རྒྱུད་དེའི་གི་ནང་ལོགས་ཀྱི་རི་ཅིག་ཆགས་བསྡད་ཤག་རེད་བ། ད་རི་དེ་ག་པར་ཆགས་བསྡད་འདུག་ལབ་པ་ཡིན་ན་ཨ་ནི་རྒྱ་གར་ལྷོ་ཕྱོགས་མངའ་སྡེ་ཀེ་ར་ལ་གི་ཊི་ཝན་ཌྲམ་གི་རེད་བ། ཊི་ཝན་ཌྲམ་དེ་ཀེ་ར་ལ་གི་རྫོང་ཅིག་ཆགས་བསྡད་ཤག་ད་ནང་བཞིན་ཀེ་ར་ལ་གི་རྒྱལ་ས་དེ་ཆགས་བསྡད་ཤག་རེད་བ། དེ་ཡིན་དུས་ད་ཀེ་ར་ལ་དང་ཏ་མིལ་ནཱ་ཌུ་གི་ས་མཚམས་ཀྱི་རི་རྒྱུད་Western Ghats ཡོད་རེད་བ། དེའི་གི་ནང་ལོགས་ཀྱི་ཨ་ནི་རི་ཅིག་ཆགས་བསྡད་ཤག་ད་ལྟ་ཨ་ག་སྟ་མ་ལའི་རི་ཅིག་ཡོད་རེད་བ། དེའི་གི་ད་ལྟ་ཤར་ཕྱོགས་ཅིག་ཡོད་རེད་བ། དེ་ཏ་མིལ་ནཱ་ཌུ་གི་མངའ་སྡེ་བྱས། ནུབ་ཕྱོགས་ཅིག་ཡོད་རེད་བ། དེ་ཨ་ནི་ཀེ་ར་ལ་གི་མངའ་སྡེ་བྱས། ཨ་ནི་ཨ་ག་སྟ་མ་ལའི་གི་ལྷོ་ཕྱོགས་ཅིག་ཡོད་རེད་བ། དེ་ལ་ཡ་ཨ་ནི་ཀ་ནྱ་ཀུ་མ་རི་ལབ་འདུག་བ། ཀ་ནྱ་ཀུ་མ་རི་ལབ་དུས་རྒྱ་གར་གྱི་མི་སྒེར་གྱི་ད་རྩེབ་ཏོ་ཅིག་ཡོད་རེད་བ། དེ་ཆགས་བསྡད་ཡོད། ད་རི་དེ་ཨ་ནི་ཅིག་ཏ་མིལ་ནཱ་ཌུ་དང་ཀེ་ར་ལ་གི་ས་མཚམས་འདྲ་བོ་ཅིག་ལ་ཆགས་ཡོད་རེད་བ། ད་སྤྱིར་བཏང་རི་དེ་གི་ཨ་ནི་ཅིག་ག་ཚོད་རེད་ཆ་ཤས་མང་ཆེ་བ་འདྲ་བོ་ཅིག་ཏ་མིལ་ནཱ་ཌུ་ནང་ལོགས་ལ་ཡོད་ས་རེད། ཡིན་པ་ཡིན་ན་ལས་ད་ཅིག་རི་དེ་སྒང་ལ་ཡ་འཛེག་ཡ་ལ་ཡ་ཨ་ནི་ཀེ་ར་ལ་ནས་ཨ་ནི་ཡར་དུ་འགྲོ་བ་ཡིན་ན་ཨ་ནི་ཏོག་ཙམ་ལས་སླ་ཡོད་ས་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཅིག་མི་དེ་ཚོ་ཨ་ནི་གལ་སྲིད་རི་དེ་སྒང་ལ་འཛེག་ཡ་གི་འདོད་པ་དེ་འདྲ་ཡོད་པ་ཡིན་ན་དེ་ནི་ཨ་ནི་ཀེ་ར་ལ་ནས་ཨ་ནི་འཛེག་ཡ་དེ་འདྲ་གི་ཁོ་རང་ཚོ་གི་ཨ་ནི་དེ་འདྲ་འདྲ་བོ་ཅིག་རེད་ཤག་ད་ད་ལྟ་ངས་གོང་དུ་ཞུ་བ་ཞིག་སོང་། སྤྱིར་བཏང་རི་དེ་ལ་ཡ་ཨ་ནི་མིང་འདྲ་བོ་དེ་འདྲ་མང་པོ་འདུག་རེད་བ། དཔེར་ན་ཨ་ག་སྟ་ཀོ་ཊམ་ལབ་ན་འགྲིག་འདུག་ཨ་ག་སྟ་མ་ལ་ལབ་ན་འགྲིག་འདུག་པོ་ཏི་ཀེ་ལབ་ན་འགྲིག་འདུག་པོ་ཏ་ལ་ཀ་ལབ་ན་འགྲིག་འདུག་རེད་བ། ད་ནང་བཞིན་ད་དུང་མིང་དེ་འདྲ་ཁ་ཤས་ཅིག་ཡོད་ས་རེད་རེད་བ། ཡིན་པ་ནི་ལས་ད་སྤྱི་ཡོངས་ཀྱི་ཨ་ནི་ཕ་གིའི་གི་ཨ་ནི་ཅིག་ག་ཚོད་རེད་མི་དེ་ཚོའི་གི་ཨ་ནི་རི་དེ་ལ་ཡ་ཨ་ག་སྟ་མ་ལ་ལབ་ཀྱི་འདུག་བ། ད་ཨ་ག་སྟ་ལབ་དུས་ཙམ་པ་ཡ་ཨ་ནི་བྲམ་ཟེ་ཅིག་གི་མིང་རེད་ཤག་ཨ་ནི་མ་ལ་ལབ་དུས་སྤྱིར་བཏང་ཏ་མིལ་དང་ཀེ་ར་ལ་ནང་ལོགས་ལ་ཡ་ཨ་ནི་ཅིག་རི་དེ་འདྲ་ཅིག་ལ་གོ་གི་འདུག་བ། ད་ལྟ་ང་རང་ཚོ་ཅིག་ག་ཚོད་རེད་ང་ཚོ་གི་རྩ་རྒྱུད་ཡིན་ན་རེད། ད་ནང་བཞིན་དེ་འདྲའི་ནང་ལོགས་ལ་རི་བོ་མ་ལ་ཡ་ལབ་ནས་དེ་ཡང་དེ་འདྲ་འདྲ་བོ་ཅིག་ཡོད་དེ་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཕ་གིའི་ཏ་མིལ་དང་ཨ་ནི་མ་ལ་ཡ་ལམ་ལབ་རེད། མ་ལ་ཡ་ལམ་ལབ་དུས་ཀེ་ར་ལ་གི་སྐད་དེ་ལ་མ་ལ་ཡ་ལམ་ལབ་ཀྱི་ཡོད་རེད། རེད་བ། ཨ་ནི་ཀེ་ར་ལ་གི་མི་དེ་ཚོ་ལ་མ་ལ་ཡ་ལི་ལབ་རེད་བ། དེ་གི་སྐད་ལ་ཡ་མ་ལ་ཡ་ལམ་ལབ་འདུག་བ། མ་ལ་ཡ་ལམ་དང་ཨ་ནི་ཏ་མིལ་གི་ནང་ལོགས་ལ་ཡ་ཨ་ནི་མ་ལ་ལབ་དུས་ཙམ་པ་ཨ་ནི་རི་དེ་འདྲ་ཅིག་ལ་གོ་གི་འདུག་བ། ཨ་ནི་ཨ་ག་སྟ་ལབ་དུས་བྲམ་ཟེ་ཡིན་པ་བྱས། ཨ་ནི་མ་ལ་ལབ་དུས་རི། ཨ་ནི་བྲམ་ཟེ་ཨ་ག་སྟ་ལབ་ཡ་དེ་གི་རི་དེ་འདྲ་འདྲ་བོ་ཅིག་འགྲེལ་བཤད་རྒྱག་གི་འདུག་ཡིན་དུས་ཙམ་པ་ཡ་ཨ་ག་སྟ་ལབ་ཡ་བྲམ་ཟེ་དེ་ཨ་ནི་ཅིག་ག་ཚོད་རེད་ཧིན་དུ་གི་ཨ་ནི་ཅིག་བྲམ་ཟེ་གལ་ཆེན་པོ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ཕ་གིའི་གི་མི་དེ་ཚོ་གིས་ག་རེ་ཡིད་ཆེས་བྱེད་ཀྱི་འདུག་ལབ་པ་ཡིན་ན་ཨ་ནི་ཨ་ག་སྟ་ལབ་ཡ་དེ་ཨ་ནི་ཅིག་ཏ་མིལ་གྱི་ཡི་གེ་ཡོད་རེད་བ། ཏ་མིལ་ནཱ་ཌུ་ཏ་མིལ་གྱི་ཡི་གེ་ཡོད་རེད་བ། དེ་གསར་གཏོད་བྱེད་མཁན་རེད་ལབ་ནས་ཨ་ནི་ཁོ་རང་ཚོ་གིས་འགྲེལ་བཤད་དེ་འདྲ་ཞིག་རྒྱག་གི་འདུག་ཕྱི་རོལ་པ་ཧིན་དུ་གི་ཁོ་རང་ཚོ་གིས་ཨ་ནི་འགྲེལ་བཤད་རྒྱག་སྟངས་བྱས་ན་བྲམ་ཟེ་ཨ་ག་སྟ་ལ་ཡ་ཨ་ནི་ལྷ་དབང་ཕྱུག་རེད་བ། དེ་གིས་ཨ་ནི་ཅིག་ད་ཏ་མིལ་གྱི་ཡི་གེ་དེ་གསར་གཏོད་བྱེད་ཡ་གི་ཨ་ནི་དེ་འདྲས་ཀྱི་རམ་འདེགས་བྱས་པ་དང་རོགས་པ་བྱས་པ་དེ་འདྲས་ཀྱི་ཁོ་རང་ཚོ་གིས་འགྲེལ་བཤད་དེ་འདྲས་ཞིག་རྒྱག་གི་འདུག་ཡིན་པ་ན་ལས་ཏ་མིལ་ནཱ་ཌུ་ལ་ཡ་ནང་པ་ཡོད་རེད་བ། དེ་ཚོའི་གི་ཨ་ནི་ཅིག་ག་ཚོད་རེད་འགྲེལ་བཤད་རྒྱག་སྟངས་གཞིར་བཟུང་བྱས་པ་ཡིན་ན་ཨ་ནི་བྲམ་ཟེ་ཨ་ག་སྟ་ལ་ཡ་ཨ་ནི་སྤྱན་རས་གཟིགས་ཀྱི་ ཨ་ནི་ཁོ་རང་ལ་ཡ་ཏ་མིལ་གྱི་སྐད་ཅིག་ཡོད་རེད་བ། དེ་ཨ་ནི་གསར་གཏོད་བྱས་ལ་ཡ་ཨ་ནི་རོགས་པ་བྱས་པའི་གི་དེ་འདྲའི་གི་ཅིག་ག་ཚོད་རེད་ད་འགྲེལ་བཤད་ཞིག་རྒྱག་གི་འདུག་ད་ད་ལྟ་བྲམ་ཟེ་ཨ་ག་སྟྱ་ཡོད་རེད་བ། དེ་ལ་ཡ་ལྷ་དབང་ཕྱུག་གིས་ཨ་ནི་ཅིག་ཏ་མིལ་གྱི་ཡི་གེ་གསར་གཏོད་བྱས་ལ་རོགས་པ་བྱས་ཡོད་མེད་དང་། ཡང་ན་ཨ་ནི་སྤྱན་རས་གཟིགས་ཀྱིས་ཨ་ནི་དེ་ལ་ཡ་རོགས་པ་བྱས་ཡོད་མེད་ཅིག་ཡོད་རེད་བ། དེ་ཨ་ནི་ཅིག་ག་ཚོད་རེད། ལོ་རྒྱུས་མཁས་དབང་དང་འདི་འདྲའི་ག་ཞིབ་འཇུག་བྱེད་མཁན་དེ་ཚོས་ཀྱིས་ཞིབ་འཇུག་བྱས་ཀྱི་གནས་སྟངས་དེ་འདྲ་རུ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ནི་ལས་འདིའི་བཤད་སྟངས་གཉིས་དེ་ནི་ཨ་ནི་ང་ཚོ་ནང་པ་ཅིག་ཡིན་དུས་ཙམ་པ་ཡ་ང་རང་གིས་ཨ་ནི་ཅིག་ཏུ་ཅིག་གནས་ཚུལ་དེ་གཉིས་ནས་ཅིག་ལེན་པ་ཡིན་ན། ཨ་ནི་ད་ལྟ་བྲམ་ཟེ་ཨ་ག་སྟྱ་ལབ་ཡ་དེ་ལ་ཡ་ཨ་ནི་སྤྱན་རས་གཟིགས་ཀྱིས་ཨ་ནི་ཅིག་ག་ཚོད་རེད། དེ་འདྲའི་གི་ཏ་མིལ་གྱི་སྐད་དེ་ཨ་ནི་གསར་གཏོད་བྱས་ལ་ཡ་ཨ་ནི་རམ་འདེགས་བྱས་པ་རོགས་པ་བྱས་པ་དེ་འདྲའི་གི་གནས་ཚུལ་འདྲ་བོ་ཅིག་དེ་འདྲའི་ཅིག་ཡོད་པ་འདི་གིས་ཨ་ནི་རི་དེ་ཨ་ག་སྟྱ་མ་ལ་ལབ་ཡ་དེ་ལ་ཡ་ཨ་ནི་སྤྱན་རས་གཟིགས་འབྲེལ་བ་ཡོད་པ་དེ་འདྲའི་འདྲ་བོ་ཅིག་ང་རང་གིས་དེ་ནས་གནས་ཚུལ་དེ་ནས་ཧ་གོ་ཐུབ་རེད་བསམ་གྱི་འདུག་ད་ནང་བཞིན་ཨ་ནི་ད་ལྟ་གི་རི་དེ་ལ་ཡ་མིང་མང་པོ་འདུག་བ། དཔེར་ན་བྱས་ན་ཨ་ག་སྟྱ་ཀོ་ཊམ་ལབ་ན་འགྲིག་གི་འདུག་ཨ་ག་སྟྱ་མ་ལ་ལབ་ན་འགྲིག་གི་འདུག་པོ་ཏི་ཀེ་ལབ་ན་འགྲིག་གི་འདུག་པོ་ཏ་ལ་ཀ་ལབ་ན་འགྲིག་གི་འདུག་འདི་བཞིའི་ནང་ལོགས་ནས་ཡང་པོ་ཏ་ལ་ཀ་དང་པོ་ཏི་ཀེ་དེ་ཡང་དེའི་ཅིག་ང་རང་ཚོ་ལ་ཡ་ཅིག་ག་ཚོད་རེད་ད་ཐག་ཉེ་བོ་འདྲ་བོ་འབྲེལ་བ་ཡོད་པ་འདྲ་བོ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། གང་ཟེར་ན་པོ་ཏ་ལ་ཀ་ལབ་དུས་ཙམ་པ་ལམ་སང་ང་ཚོས་ཀྱི་བོད་པ་ཅིག་ཡིན་ཆ་ཆེ་ལ་སེམས་ནང་ལོགས་ལ་ཡ་ཕ་གིའི་ལྷ་ས་གི་ཨ་ནི་ཕོ་བྲང་པོ་ཏ་ལ་དྲན་གྱི་རེད་བ། དེ་ཨ་ནི་ཅིག་ག་ཚོད་རེད་བཤད་སྟངས་འདི་འདྲ་མང་པོ་ཞིག་འདུག་རེད་བ། ད་དེ་ཡིན་དུས་དེ་རིང་གི་ངས་འདི་ནས་མར་ཅིག་བཤད་དེ་ཚང་མ་ཨ་ནི་ཅིག་ག་ཚོད་རེད་ཚང་མ་བདེན་པ་ཡིན་པ་དེ་འདྲ་ཁྱབ་ཀྱི་མ་རེད་རེད་བ། འདི་ལོ་རྒྱུས་དང་ཨ་ནི་ཅིག་གནའ་རབས་ཀྱི་དེ་འདྲས་ཀྱི་ཅིག་ག་ཚོད་རེད་ལོ་རྒྱུས་འདྲ་བོ་དེ་འདྲས་ཡིན་དུས་ཙམ་པ་ཡ། ཨ་ནི་འདི་བདེན་པ་རེད། བརྒྱ་ཆ་100་ནས་100་བདེན་པ་རེད་ལབ་ཡ་དེ་འདྲས་ཅིག་ཡོད་མ་རེད། དེ་ཡིན་པ་འདི་ལ་ངས་དེ་རིང་མར་དེ་ནས་མར་བཤད་ཅིག་རེད་བ། འདི་ག་རེ་ལབ་པ་ཡིན་ན་འོ་བཤད་སྟངས་འདི་འདྲས་ཅིག་འདུག་ད་རེད་བ། ད་འདི་བདེན་པ་ཡིན་མེད་ཅིག་རེད་བ། འདི་ཅིག་སོ་སོ་གིས་ད་ཞིབ་འཇུག་བྱས་དེ་འདྲས་བྱས་ཡ་རེད། དམིགས་བསལ་གྱི་ཨ་ནི་ནང་ཆོས་ལ་མཁས་པ་དང་ནང་བཞིན་ཨ་ནི་དེང་དུས་ཀྱི་ཨ་ནི་ཅིག་དེ་འདྲས་ཀྱི་རི་སར་ཆི་པེ་པར་དཔྱད་རྩོམ་དེ་འདྲས་ལ་ཞིབ་འཇུག་བྱས་དེ་འདྲས་བྱས་བྱས་ཨ་ནི་ཅིག་ག་ཚོད་རེད། སྡོམ་རྩིས་རྒྱག་བྱས་ཨ་ནི་འདི་བདེན་པ་རེད་ཤག་ལབ་ནས་དེ་འདྲས་ཀྱི་ཨ་ནི་ཅིག་ག་ཚོད་རེད། བཤད་ཐུབ་ཡ་གི་དེ་འདྲས་ཀྱི་སྤོབས་པ་འདྲ་བོ་ཅིག་སླེབས་ཡོད་རེད་བ། སྤྱིར་བཏང་ཅིག་ག་ཚོད་རེད། ནང་པའི་གི་ལོ་རྒྱུས་ལབ་ན་འགྲིག་གི་འདུག་དེའི་ནང་ལོགས་ལ་ཡ་རི་བོ་གྲུ་འཛིན་ལབ་ཡ་དེ་ཨ་ནི་ཡང་སེ་ཡང་སེ་ཡོང་བསྡད་ཀྱི་ཡོད་ས་རེད་རེད་བ། དེ་ཡིན་དུས་ཙམ་པ་རི་བོ་གྲུ་འཛིན་ལབ་དུས་ཙམ་པ་ཡ་ཨ་ནི་ཅིག་སྤྱན་རས་གཟིགས་ཀྱི་གནས་སྤྱན་རས་གཟིགས་ཀྱི་རི་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་རེད་བ། དེ་ཡིན་དུས་ད་ད་ལྟ་ཉི་ཧོང་གི་ཨ་ནི་མཁས་པ་ཅིག་འདུག་ཁོ་རང་མིང་ལ་ཧི་ཀོ་ས་ཀ་ཡིན་ན་ཅིག་ལབ་ཀྱི་འདུག་རེད་བ། ད་ཁོ་རང་ཨ་ནི་ཅིག་ནང་ཆོས་དང་དེ་འདྲ་སྒང་ལ་ཡ་ཞིབ་འཇུག་བྱས་དེ་འདྲ་བྱེད་མཁན་གྱི་ཨ་ནི་ཅིག་ད་མཁས་པ་དེ་འདྲ་འདྲ་བོ་ཅིག་རེད་ཤག་ཁོ་རང་ཨ་ནི་ཕ་གིའི་ཏ་མིལ་ནཱ་ཌུ་ལ་ཡ་ཨ་ནི་ལོ་མང་པོ་ཕ་གིར་བསྡད་འདུག་བ། དེ་བྱས་ཨ་ནི་གནའ་སྔ་མོ་ཕ་གིར་ཡ་ཨ་ནི་ནང་ཆོས་དར་བ་དང་དེ་རྗེས་ལ་ཡ་ཨ་ནི་ཅིག་ག་ཚོད་རེད། དེ་འདྲས་ཀྱི་ཤུལ་བཞག་དེ་འདྲས་ཡོད་རེད་བ། དེ་ཚོ་ལ་ཡ་ཁོ་རང་གིས་ཞིབ་འཇུག་བྱས་དེ་འདྲས་བྱེད་དུས་ཙམ་པ་ཡ་མཐའ་མ་དེ་ལ་ཁོ་རང་གིས་སྡོམ་རྩིས་ག་རེ་རྒྱག་ཤག་ལབ་པ་ཡིན་ན་ཨ་ནི་ད་ལྟ་གི་པོ་ཏི་ཀེ་ལབ་ན་འགྲིག་འདུག་པོ་ཏ་ལ་ཀ་ལབ་ན་འགྲིག་འདུག་ཨ་ག་སྟྱ་མ་ལ་ལབ་ན་འགྲིག་འདུག་དེ་རི་དེ་ཨ་ནི་ད་ལྟ་རི་བོ་གྲུ་འཛིན་ལབ་ཡ་དེ་རེད་ཤག་ལབ་ནས་ཁོ་རང་གིས་སྡོམ་ཚིག་དེ་འདྲ་འདྲ་བོ་ཅིག་རྒྱག་ཤག་ཡིན་པ་ཡིན་ན་ལས་རྒྱ་ནག་ཁོ་རང་གིས་ཨ་ནི་རི་བོ་གྲུ་འཛིན་དེ་རྒྱ་ནག་ནང་ལོགས་ལ་ཡོད་པ་དེ་འདྲའི་འགྲེལ་བཤད་ཞིག་རྒྱག་གི་འདུག་ཡང་བསྐྱར་རི་བོ་གྲུ་འཛིན་དེ་རྒྱ་ནག་ནང་ལོགས་ལ་ཡོད་པ་དང་ད་ལྟ་ཀེ་ར་ལ་ལ་ཡོད་པའི་གི་ཨ་ག་སྟྱ་མ་ལ་ལབ་ན་འགྲིག་འདུག་ཨ་ག་སྟྱ་ཀོ་ཊམ་ལབ་ན་འགྲིག་འདུག་འདི་ཨ་ནི་རི་བོ་གྲུ་འཛིན་ངོ་མ་དེ་ཡིན་མེད་ཅིག་ཡོད་རེད་བ། དེ་ཡང་ལོ་རྒྱུས་མཁས་དབང་དེ་ཚོས་ཀྱིས་ཨ་ནི་ཅིག་དཔྱད་ཞིབ་བྱས་ཡ་དང་ཞིབ་འཇུག་བྱས་ཡ་གི་གནས་ཚུལ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་རེད་བ། དེ་ཡིན་དུས་ང་རང་ངོས་ནས་ཨ་ནི་ཕ་གི་གི་ཨ་ག་སྟྱ་མ་ལ་ལབ་ཡ་དེ་སྤྱིར་བཏང་ཡ་མཚན་པོ་འདྲ་བོ་དེ་འདྲ་འདྲ་བོ་ཅིག་མཐོང་སོང་རེད་བ། ད་ད་ལྟ་གལ་སྲིད་ཨ་ག་སྟྱ་མ་ལ་ལབ་ན་འགྲིག་འདུག་པོ་ཏ་ལ་ཀ་ལབ་ཡ་དེ་ཨ་ནི་རི་བོ་གྲུ་འཛིན་ཡིན་པ་ཡིན་ན་རེད་བ། རི་བོ་གྲུ་འཛིན་སྤྱན་རས་གཟིགས་ཀྱི་གནས་དེ་འདྲ་འདྲ་བོ་ཅིག་ཡིན་པ་ཡིན་ན་ང་རང་གི་ཨ་ནི་ལྷ་ས་ལ་ཡོད་པའི་གི་ཕོ་བྲང་པོ་ཏ་ལ་ཡོད་རེད་བ། ད་ཕོ་བྲང་པོ་ཏ་ལ་བཞེངས་རྒྱུ་གི་རི་ཅིག་འདུག་བ། དེ་ལ་ཡ་དམར་པོ་རི་ལབ་ཀྱི་འདུག་བ། ད་དེ་ལ་ཡ་ཨ་ནི་རྒྱལ་པོ་སྲོང་བཙན་སྒམ་པོའི་གི་ཨ་ནི་སྔ་མ་ཡ་ཨ་ནི་ཅིག་ཕོ་བྲང་དེ་འདྲ་ཅིག་རྒྱག་ཡོད་བ། ཁོ་རང་གིས་ད་ཅིག་མཚམས་བཞུགས་ས་དེ་འདྲ་ཅིག་རྒྱག་ཡོད་བ་གི་དེ་འདྲས་ཀྱི་ད་ཅིག་གནས་ཚུལ་དེ་འདྲ་ཅིག་ཤེས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་རྒྱལ་པོ་སྲོང་བཙན་སྒམ་པོ་དེ་ང་རང་གི་སྤྱན་རས་གཟིགས་ཀྱི་ཨ་ནི་ཅིག་རྣམ་སྤྲུལ་ཡིན་པ་དེ་འདྲའི་ངོས་འཛིན་ཅིག་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་སྤྱན་རས་གཟིགས་ང་རང་གི་ཨ་ནི་བོད་ཀྱི་ལྷ་སྐལ་དེ་འདྲ་འདྲ་ཆགས་བསྡད་ཡོད་རེད་བ། ད་པོ་ཏ་ལ་གི་ཨ་ནི་ཅིག་ག་ཚོད་རེད། དོན་དག་གཙོ་བོ་དེ་ཨ་ནི་སྤྱན་རས་གཟིགས་ཀྱི་ཡུལ་ལབ་ནས་དེ་འདྲ་འདྲ་བོ་ཅིག་འགྲེལ་བཤད་རྒྱག་གི་འདུག་བ། ད་ང་རང་གི་ཕ་གིའི་ཀེ་ར་ལ་ཡོད་རྒྱུ་གི་རི་ཨ་ག་སྟྱ་མ་ལ་དེ་ལ་ཡ་པོ་ཏ་ལ་ཀ་ལབ་ཀྱི་འདུག་བ། ཡང་ན་པོ་ཏི་ཀེ་ལབ་ཀྱི་འདུག་བ། ང་རང་གི་ཕོ་བྲང་པོ་ཏ་ལ་དེ་ལ་ཡ་པོ་ཏ་ལ་ལབ་ཀྱི་འདུག་བ། ཡིན་དུས་ཙམ་པ་ཡ་ང་རང་གི་ཕོ་བྲང་པོ་ཏ་ལ་དེ་གི་མིང་ཅིག་ཡོད་རེད་བ། དེ་ཕ་གིའི་ད་ལྟ་པོ་ཏི་ཀེ་ལབ་ན་འགྲིག་གི་འདུག་པོ་ཏ་ལ་ཀ་ལབ་ན་འགྲིག་དེ་ནས་ཨ་ནི་སླེབས་ཡོད་མེད་ཅིག་ཡོད་རེད་བ། དེ་ཡང་བསྐྱར་ཨ་ནི་ལོ་རྒྱུས་མཁས་དབང་དེ་ཚོས་ཀྱིས་ཞིབ་འཇུག་བྱས་ཀྱི་གནས་སྟངས་དེ་འདྲ་རུ་ཅིག་ཆགས་བསྡད་ཡོད་རེད། ད་ད་ནང་བཞིན་ཨ་ནི་དྭངས་གསལ་བླ་མ་རེད་བ། དྭངས་གསལ་བླ་མ་ཁོ་རང་ཨ་ནི་རྒྱ་གར་ལ་རྒྱ་ནག་ནས་ཡོང་རེད་བ། དེ་ཡིན་དུས་ཁོ་རང་བྱང་ཕྱོགས་ནཱ་ལེནྡྲ་ཡོད་ས་དང་དེ་དུས་ལ་ཡ་ཁོ་རང་གིས་ད་སྐོར་ར་མང་པོ་རྒྱག་ཡོད་རེད་བ། ད་ནང་བཞིན་ཁོ་རང་ལྷོ་ཕྱོགས་དུ་བ་ལ་ཡ་ཡོང་ཤག་ཁོ་རང་ལྷོ་ཕྱོགས་ལ་ཡོང་རེད། དེ་ཡིན་པ་ནི་ད་ལྟ་ཨ་ག་སྟྱ་མ་ལ་སྤྱན་རས་གཟིགས་ཀྱི་ ད་ལྟ་ཅིག་གི་རི་ལབ་ན་འགྲིག་གི་འདུག་སྤྱན་རས་གཟིགས་ཀྱི་གནས་ཅིག་ཡོད་རེད་བ། དེ་ལ་ཡང་ཁོ་རང་དངོས་སུ་སླེབས་ཐུབ་མེད་པ་དེ་འདྲའི་འགྲེལ་བཤད་རྒྱག་ཤག་ཁོ་ཡིན་ན་ལས་ཨ་ནི་ཁོ་རང་གི་མི་གི་རྩ་ནས་ཨ་ནི་མཁོ་སྐྱོར་དང་གནས་ཚུལ་དེ་ཚོ་མཁོ་སྒྲུབ་བྱེད་རྒྱུ་ཅིག་ཡོད་རེད་བ། དེ་ཨ་ནི་ཁོ་རང་གི་ཨ་ནི་ཅིག་གི་ལམ་ཡིག་འགྲོ་ཡོད་རེད་བ། དེ་ནང་ལ་ཁོ་རང་གི་ཨ་ནི་བྲིས་པའི་གི་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་དེ་ནས་ཡང་ཅིག་བཤད་སྲོལ་ཅིག་ལ་ཡང་ཨ་ནི་ད་ལྟ་སློབ་དཔོན་ཙནྡྲ་གོ་མི་རང་གི་ད་ཅིག་མི་ཚེ་གི་ད་ཅིག་མཐའ་མ་འགྲོ་ཅིག་རེད་བ། དེ་ཨ་ནི་ཨ་ག་སྟི་མ་ལ་རི་དེ་སྒང་ལ་ཡ། པོ་ཏ་ལ་ཀ་གི་རི་དེ་སྒང་ལ་ཡ་ཨ་ནི་ཁོ་རང་གི་སྐྱེ་བའི་གི་དེ་འདྲའི་གི་ཅིག་ག་ཚོད་རེད་ལོ་རྒྱུས་དེ་འདྲ་འདུག་ཨ་ནང་བཞིན་ཨ་ནི་སློབ་དཔོན་ཙནྡྲ་གོ་མི་འདྲ་བོ་ཆ་བཞག་པ་ན་ཨ་ནི་ད་ལྟ་སློབ་དཔོན་ཟླ་བ་གྲགས་པ་མཉམ་དུ་ཡ་ཨ་ནི་ཅིག་ག་ཚོད་རེད་ད་བགྲོ་གླེང་ལབ་ན་འགྲིག་འདུག་རྟགས་གསལ་བཏང་བ་ལབ་ན་འགྲིག་འདུག་རེད་བ། དེ་འདྲས་བྱས་བྱས་ཨ་ནི་ནམ་རྒྱུན་བགྲོ་གླེང་དེ་འདྲས་བྱེད་ཀྱི་ཡོད་ས་རེད་བ། དེ་ཡིན་དུས་ད་སློབ་དཔོན་ཙནྡྲ་གོ་མི་འདྲ་བོ་ཆ་བཞག་པ་ན་ཁོ་རང་ཨ་ནི་སློབ་དཔོན་ཟླ་བ་གྲགས་པ་གི་ཨ་ནི་ཅིག་དྲི་བ་དེ་འདྲ་བཏང་དུས་ཙམ་པ་ཡ་ལན་ལམ་སང་ལམ་སང་དེ་འདྲས་རེད་བ། ཁ་ཐུག་ཁ་ཐུག་རྒྱག་ཐུབ་ཡོད་ས་མ་རེད་བ། དེ་ཡིན་དུས་ཁོ་རང་གིས་ཨ་ནི་དེ་རིང་སློབ་དཔོན་ཟླ་བ་གྲགས་པ་གིས་ཨ་ནི་ཅིག་ག་ཚོད་དྲི་བ་ཞིག་བཏང་བ་ན་སང་ཉིན་འདི་ལ་ཡ་ལན་རྒྱག་ཡོད་པ་དེ་འདྲ་འདྲ་ཅིག་རེད་ཤག་ད་དེའི་རྒྱུ་མཚན་ག་རེ་འདུག་ལབ་ན་ཨ་ནི་སློབ་དཔོན་ཙནྡྲ་གོ་མི་ཁོ་རང་ཨ་ནི་ཅིག་ག་ཚོད་སློབ་དཔོན་ཟླ་བ་གྲགས་པ་གིས་དྲི་བ་བཏང་རྒྱུ་ཅིག་རེད་བ། དེའི་དགོང་དག་ཨ་ནི་སྤྱན་རས་གཟིགས་ལ་ཡ་ཨ་ནི་སྨོན་ལམ་བཏབ་བྱས་སྤྱན་རས་གཟིགས་ལ་ཡ་དྲི་བ་དེ་ཚོ་གི་ཨ་ནི་ཅིག་ལན་དེ་ཚོ་ཨ་ནི་རག་ཡ་གི་ཐབས་ཤེས་བྱས་བྱས་སང་ཉིན་ཉི་མ་དེ་ལ་ཡ་ཨ་ནི་སློབ་དཔོན་ཟླ་བ་གྲགས་པ་ལ་ཡ་ཨ་ནི་ཁོ་རང་གི་དྲི་བ་དེ་ཚོ་ལན་རྒྱག་གི་ཡོད་པ་དེ་འདྲའི་བཤད་སྲོལ་དེ་འདྲ་འདུག་ད་འདི་ག་ཚོད་བདེན་པ་ཡིན་མིན་དེ་ཅིག་ཧ་གོ་མ་རེད་བ། ཡིན་པ་ཡིན་ན་ལས་དེ་ཚོ་ད་དེ་ཅིག་ལྷ་སྒྲུང་འདྲ་བོ་དེ་འདྲ་ཆགས་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་ལས་ད་ད་ལྟ་ང་ཚོ་བསྡུར་ཡ་ཡོད་མ་རེད་བ། དུས་སྙིགས་མ་ཆགས་བསྡད་ཡོད་དུས་ཙམ་པ་ཡ་སྔ་མ་དེ་འདྲ་ཡོད་སྲིད་ཀྱི་རེད་བ། ད་ང་རང་གི་དེ་ནི་མ་སོ་སོའི་གི་མྱོང་ཚོར་ཡོད་རེད་བ། དེ་དེ་ནི་མ་ཅིག་བཤད་ན་བསམ་སོང་རེད་བ། རང་གི་ཨ་ནི་པོ་ཏ་ལ་ཀ་ལ་དེ་འདྲས་ཅིག་རི་ཅིག་ཨ་ནི་ཊི་ཝན་ཌྲམ་ལ་ང་རང་མི་གི་དེ་ནི་ཟླ་བ་གཉིས་གསུམ་འགྲོ་གི་འདུག་དེ་ཡིན་པ་ནི་ལ་དེ་འདྲས་ཅིག་ཡོད་བ་ཅིག་ཧ་གོ་ཡོད་མ་རེད་བ། ཡིན་པ་ནི་ང་རང་ཨ་ཁུ་གི་གྲོགས་པོ་གི་བརྒྱུད་བྱས་དེ་འདྲས་ཅིག་ཡོད་བ་ཅིག་ང་རང་ལ་ཡ་གནས་ཚུལ་ཅིག་ཧ་གོ་རེད་བ། དེ་ཡིན་དུས་ཙམ་པ་དེ་ནི་ང་རང་གི་ཅིག་ཁ་སོ་རེ་ཞིབ་འཇུག་བྱས་དེ་འདྲས་བྱེད་དུས་ཙམ་པ་ཡ་རི་དེ་མིང་ལ་ཡ་ཨ་ག་སྟི་མ་ལ་རེད་འདུག་བ། དེ་ཡིན་དུས་ངས་ཀྱིས་ཨ་ནི་ཅིག་ས་ཁྲ་ནང་ལོགས་ལ་འདུག་སེ་ལྟ་དུས་ཙམ་པ་ཡ་ང་ཡོད་ས་ནི་ཨ་ནི་ཨ་ག་སྟི་མ་ལ་དེ་ཐག་རིང་པོ་དེ་འདྲ་ཞེ་པོ་ཅིག་མ་རེད་ཤག་ང་མི་གའི་བསྡད་ས་ས་ཆ་ཅིག་རེད་བ། དེ་ཨན་དིར་ཀོ་ལམ་ལབ་ཀྱི་ཡོད་རེད། ཨན་དིར་ཀོ་ལམ་ནས་ཨ་ནི་ཊི་ཝན་ཌྲམ་རྒྱལ་ས་ཕྱོགས་ལ་འགྲོ་བ་ཡིན་ན་ཨ་ནི་ཨན་དིར་ཀོ་ལམ་བྱས་ཨ་ནི་མ་ལེན་ཀི་བྱས་པེ་ཡར་བྱས་ཨ་ནི་པུ་ཇ་པུ་རམ་བྱས་ཨ་ནི་ཊི་ཝན་ཌྲམ་སླེབས་ཀྱི་ཡོད་རེད་བ། ང་རང་གི་རི་ཅིག་ཡོད་རེད་བ། དེ་དུས་ས་ཁྲ་ནས་ལྟ་དུས་ཙམ་པ་ང་རང་དང་དཔེ་ཐག་ཉེ་བོ་ཞེ་པོ་ཅིག་རེད་ཤག་རེད་བ། དེ་ཡིན་དུས་ད་ངའི་སེམས་ནང་ལ་ཨོ་ད་དེ་རི་དེ་ག་ཅིག་འཛེག་ང་རང་མི་གི་དེ་དུས་ཙམ་པ་ཡ་གུང་སེང་དང་དེ་འདྲའི་ཞུ་ཞུ་ཡོད་མ་རེད་དེ། ཡིན་པ་ཡིན་ན་ལས་ད་རི་དེ་ག་ཅིག་དེ་འདྲས་ཅིག་འཛེག་དགོས་འགྲོ་བསམ་ཡོད་རེད། ཡིན་པ་ཡིན་ན་ལས་ཨ་ནི་དུས་མ་ཞིབ་འཇུག་བྱེད་དུས་ཙམ་པ་རི་དེ་ད་ག་སེ་མ་རེད་ཤག་རེད་བ། ང་རང་ཚོ་གི་ཨ་ནི་ཅིག་རི་དེ་ཨ་ནི་རི་བོ་གྲུ་འཛིན་ཡིན་པ་དེ་འདྲས་ངོས་འཛིན་བྱེད་ཀྱི་ཡོད་རེད་བ། འདི་ཨ་ནི་མི་སྒེར་གྱི་ཨ་ནི་ཅིག་ས་གནས་ཀྱི་ཨ་ནི་ཁོ་རང་ཚོ་གི་ད་ཧིན་དུ་གི་ཨ་ནི་ཅིག་རི་རྩ་ཆེན་པོ་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་འདུག་ཨ་ག་སྟི་མ་ལ་ལ་ནི་རེད་བ། ད་ནང་བཞིན་རི་དེ་ཨ་ནི་རྒྱལ་སྤྱིའི་གི་སྲུང་སྐྱོབ་བྱེད་ས་གི་ཨ་ནི་རི་དེ་འདྲ་ཅིག་ཆགས་བསྡད་ཤག་གང་ཡིན་ཟེར་ན་རི་འདི་ག་ལ་ཡ་ཨ་ནི་Endangered Species ལབ་དུས་ཙམ་པ་ང་རང་ཚོ་གི་ད་ག་སོག་རེད། རྩ་བརླག་འགྲོ་ལ་ཉེ་བའི་གི་སྲོག་ཆགས་ལབ་ན་འགྲིག་འདུག་རེད་བ། དེ་འདྲའི་གི་ཨ་ནི་སྲོག་ཆགས་དེ་འདྲའི་མང་པོ་འདུག་ད་ནང་བཞིན་སྨན་རྩྭ་དེ་འདྲ་དཔེ་རྩ་ཆེན་པོ་དེ་འདྲའི་ཨ་ནི་རི་དེ་གང་ཡོད་བ་དེ་འདྲའི་འདྲ་བོ་ཅིག་རེད་ཤག་རྒྱལ་སྤྱིའི་གི་སྲུང་སྐྱོབ་ཀྱི་ཨ་ནི་ས་ཆ་དེ་འདྲ་ཅིག་ཆགས་ཡོད་དུས་ཙམ་པ་ཡ་ཀེ་ར་ལ་གི་ཨ་ནི་ཅིག་ཤིང་ནགས་དང་ཨ་ནི་སྲོག་ཆགས་ཀྱི་སྡེ་ཚན་ལབ་རེད་བ། Forest Department གི་ཁོ་རང་ཚོ་གི་ཨ་ནི་ཅིག་ག་སོག་རེད། ད་ལྟ་སྐྱོང་འོག་ལ་ཡ་རི་དེ་ལ་ཡ་སྲུང་སྐྱོབ་བྱེད་ཡ་གི་གནས་སྟངས་དེ་འདྲ་འདྲ་བོ་ཅིག་རེད་ཤག་ད་རི་དེ་ག་ལ་ཅིག་ག་སོག་རེད། ཡ་འཛེག་ཡ་ཅིག་ཡོད་རེད་བ། འདི་ཨ་ནི་ཅིག་ག་སོག་རེད། སོ་སོ་རང་སྣ་གང་ཤར་བྱས་བྱས་ག་དུས་ཡིན་ན་འཛེག་ཡ་དེ་འདྲ་མི་འདུག་རེད་བ། འདི་ཨ་ནི་འཛེག་ཡ་ལ་ཡ་ཨ་ནི་ལོ་གཅིག་ནང་ལ་ཁོ་རང་ཚོ་གི་དུས་ཚོད་ཅིག་སྤྲད་ཀྱི་འདུག་སྤྱིར་བཏང་ནི་ཀེ་ར་ལ་གི་གནམ་གཤིས་ཅིག་ཡོད་རེད་བ། འདི་སྤྱི་ཟླ་དགུ་པ་ནས་བྱས་ནས་གཉིས་པ་གསུམ་པ་བཞི་པ་ཨོ་ཟེར་ད། ད་ལྔ་པ་ནི་ད་ཆར་པ་བབས་འགྲོ་ད་དེ་འདྲ་འགོ་བཙུགས་འདུག་བ། དེ་འདྲ་འདྲ་བོ་ཅིག་རེད་ཤག་ད་ང་མི་སྒེར་ལོ་གཅིག་བསྡད་རེད་བ། ཕ་གིའི་གི་གནམ་གཤིས་ཀྱི་ཅིག་ག་སོག་རེད། ཁོ་རང་ཚོ་གི་འགྱུར་ལྡོག་ཅིག་ཡོད་རེད་བ། འདི་ག་འདྲ་འདུག་ལབ་ན། སྤྱི་ཟླ་དགུ་པ་ནས་ཨ་ནི་ཅིག་ག་སོག་རེད། མི་སྒེར་གྱི་ཀེ་ར་ལ་གི་ད་ལྟ་མཚོ་ཁ་ཀོ་ལམ་ཡོད་རེད། ཝར་ཀ་ལ་ཡོད་རེད། མཚོ་ཁ་ཡོད་རེད་བ། དེ་ཚོ་ཚང་མ་སྒོ་ཕྱེ་གི་འདུག་ད་མི་མང་ཆུ་རྐྱལ་ཡ་ད་དེ་འདྲ་ལ་སྒོ་ཕྱེ་གི་འདུག་སྤྱི་ཟླ་དགུ་པ་ནས། སྤྱི་ཟླ་དྲུག་པ་བདུན་པ་བརྒྱད་པ་དུ་བ་ལ་ཡ་ཨ་ནི་མི་སྒེར་གྱི་ཨ་ནི་ཅིག་ག་སོག་རེད། མཚོ་གི་རླབས་ཡོད་རེད་བ། དེ་ཚོ་དཔེ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་དེ་ཡིན་དུས་ཙམ་པ་ཡ་མི་སྒེར་མཚོ་ནང་ལ་ཡ་ཆུ་རྐྱལ་བཅུག་མི་འདུག་རེད་བ། ད་སྤྱི་ཟླ་དགུ་པ་ནས་ཨ་ནི་ཅིག་ག་སོག་རེད། མཚོ་གི་རླབས་དེ་དེ་ཅིག་ཤུགས་ཆུང་འགྲོ་འདུག་བ། ཤུགས་ཆུང་འགྲོ་དུས་ཙམ་པ་དེ་ནས་སྤྱི་ཟླ་དགུ་པ་ནས་ཨ་ནི་ཅིག་ག་སོག་རེད། མི་དེ་ཚོ་ཆུ་རྐྱལ་ཆོག་ཡ་འགྲོ་དང་དེ་འདྲའི་འགོ་བཙུགས་བྱས་ཨ་ནི་སྤྱི་ཟླ་ཨ་ནི་10་པ་11་། 12་དང་པོ་གཉིས་པ་གསུམ་པ་བར་དུ་ཨ་ནི་ཅིག་ག་སོག་རེད། གནམ་གཤིས་དང་ཨ་ནི་ཅིག་ད་རྣམ་པ་ཚོ་མི་སྒེར་ཀེ་ར་ལ་ལ་ཡ་འགྲོ་ཡ་གི་འདོད་པ་ཡོད་པ་ཡིན་ན་ཨ་ནི་དུས་ཚོད་ཡག་ཤོས་དེ་ཆགས་བསྡད་ཤག་དེ་ནས་སྤྱི་ཟླ་བཞི་པ་ལྔ་པ་ལྔ་པ་འགོ་བཙུགས་དུས་དེ་ནས་ཨ་ནི་གནམ་གཤིས་དཔེ་ཚ་བོ་ཆགས་ཀྱི་འདུག་བ། གནམ་གཤིས་དཔེ་ཚ་བོ་བྱས་དེ་སྒང་ལ་ཡ་བཞའ་ཚན་ཡོད་བ། དེ་འདྲའི་གནས་སྟངས་དེ་འདྲ་རེད་ཤག་ད་ཡང་སོ་སོ་གི་ཨོ་མི་སྒེར་འགྲོ་དུས་ཙམ་པ་ཡ་ཨ་ནི་དངུལ་ཏིག་ཙམ་བསྲི་ཚགས་བྱེད་ཡ་གི་བསམ་བློ་དེ་འདྲ་ཡོད་པ་ཡིན་ན་ཨ་ནི་སྤྱི་ཟླ་བཞི་པ་ལ་འགྲོ་དགོས་འདུག་གང་ཡིན་ཟེར་ན་སྤྱི་ཟླ་ དགུ་པ། 10་པ། 11། 12། དང་པོ། གཉིས་པ། གསུམ་པ་བར་དུ་ལ་ཡ་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་དེ་འདྲ་ཕྱི་རྒྱལ་ནས་དབྱིན་ཇི་དེ་འདྲ་དཔེ་མང་པོ་སླེབས་ཡོད་རེད། དེ་གི་དུས་ཚོད་དེ་ལ་ཡ་ཨ་ནི་ཅིག་མགྲོན་ཁང་ཡིན་ན་འགྲིག་གི་འདུག་ཨ་ནི་ཅིག་ག་རེ་ཡིན་པ་ཡིན་ན་ལས་ཚང་མ་གོང་འཕར་གྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཕྱི་ཟླ་གསུམ་པ་བཞི་པ་ཟེར་བ་ཅིག་ལ་གནམ་གཤིས་དེ་ཅིག་ཚ་རུ་འགྲོ་གི་ཡོད་པ་འདྲ་བོ་དེ་འདྲའི་རྣམ་པ་ཞིག་ཡོད་དུས་ཙམ་པ་ཡ་ཨ་ནི་དབྱིན་ཇི་ཚང་མ་ཕར་ལོག་འགྲོ་གི་འདུག་བ། ཁོ་རང་ཚོ་ལོག་དུས་ཙམ་པ་ཡ་ཨ་ནི་ཕ་གིའི་གི་ད་ཅིག་ག་ཚོད་རེད། མགྲོན་ཁང་དང་དེ་ཚོ་གོང་དེ་ཚོ་ཏོག་ཙམ་མར་བབས་ཡ་ཆོག་རེད་བ། གནས་སྟངས་དེ་འདྲ་རེད་ཤག་དེ་ཡིན་དུས་ང་རང་ཚོའི་སྲིད་ཚགས་ཀྱི་ཐོག་ནས་རེད་བ། བ་ཇེཊ་གི་ཐོག་ནས་མ་གི་ལ་ཡ་ཡུལ་སྐོར་སྤྲོ་འཆམ་པ་འགྲོ་འདོད་ཡོད་ན་ཕྱི་ཟླ་གསུམ་པ་གི་ཟླ་མཇུག་འགྲོ། བཞི་པའི་འགོ་འགྲོ་དེ་འདྲ་འགྲོ་ཅིག་འགྲོ་ན་ཡག་པོ་འདུག་ད་ཡིན་པ་འདི་ལས་ཨ་ནི་གལ་སྲིད་རྣམ་པ་ཚོ་མ་གི་ཀེ་ར་ལ་ལ་ཡ་ཨ་ག་སི་མ་ལ་གི་རི་ཅིག་ཡོད་རེད་བ། ཨ་ག་སི་མ་ལ་ལབ་ན་འགྲིག་གི་འདུག་པོ་ཏ་ལ་ཀ་ལབ་ན་འགྲིག་གི་འདུག་ཨ་ནི་འདིའི་རི་དེ་སྒང་ལ་ཡ་འཛེག་ཡ་གི་འདོད་པ་ཡོད་པ་བྱས། ཨ་ནི་འདིའི་ཨ་ནི་འཛེག་ཡ་གི་ཆེད་དུ་མ་གི་ཀེ་ར་ལ་འགྲོ་གི་ཡོད་ན་ཨ་ནི་སྤྱི་ཟླ་དགུ་པ། 10་པ། 11། 12། དང་པོ། གཉིས་པ། འདི་བར་ལ་ཡ་ཨ་ནི་མ་གི་འགྲོ་ཐུབ་ན་ཡག་པོ་ཡོད་རེད། གང་ཡིན་ཟེར་ན་ཁོ་རང་ཚོ་གི་ཨ་ནི་རི་འདི་སྒང་འཛེག་ཡ་འབྱོར་བ་འདི་ཨ་ནི་སྤྱི་ཟླ་གཉིས་པ་གསུམ་པ་ནང་ལོགས་ལ་ཡ་ཀེ་ར་ལ་གི་ད་ལྟ་ཤིང་ནགས་ཀྱི་ཅིག་ག་ཚོད་རེད། ད་ཁོ་རང་ཚོ་གི་སྡེ་ཚན་འགྲོ་འབྱོར་བ་དེ་ཚོས་གི་ཨ་ནི་མི་མང་ལ་ཡ་ཨ་ནི་ཅིག་ག་ཚོད་རེད། རི་འདི་སྒང་འཛེག་ཡ་གི་དེ་འདྲས་ཀྱི་ད་ཆོག་མཆན་འགྲོ་དེ་འདྲས་ཞིག་སྤྲད་ཀྱི་འདུག་འདི་ཆོག་མཆན་ཞུ་ཡ་ལ་ཡ་ཨ་ནི་མི་མང་ལ་ཡ་ཨ་ནི་དྲ་ཐོག་ནས་ཨ་ནི་ཅིག་འགེངས་ཤོག་བཀང་ཡ་དང་དེ་འདྲས་ཀྱི་ཅིག་ག་ཚོད་རེད། ད་ལས་རིམ་འགྲོ་འདི་སྒོ་ཕྱེ་གི་འདུག་ཁོ་རང་ལོ་གཅིག་གི་ནང་ལོགས་ལ་ཡ་ཨ་ནི་མི་ཁོ་རང་ཚོ་གི་ད་གྲངས་ཚད་འགྲོ་དེ་འདྲ་འགྲོ་ཅིག་འདུག་རེད་བ། དེ་ལས་ལྷག་ཨ་ནི་ཁོ་རང་ཚོ་གི་རི་དེ་སྒང་འཛེག་བཅུག་གི་མི་འདུག་ཡིན་པ་ནི་ད་མི་གི་བཤད་སྲོལ་བྱས་ན་རེད་བ། དེ་སྒོ་འདུག་ཕྱེ་བ་ད་ཁོ་རང་ཨ་ནི་དུས་ཚོད་ཞེ་དྲག་མ་འགྲོ་སྔོན་ནས་མི་གི་ཉོས་ཚར་གྱི་ཡོད་བ་དེ་འདྲས་འགྲོ་འགྲེལ་བཤད་རྒྱག་གི་འདུག་ང་རང་གི་ཨ་ནི་མ་གི་ཡ་པོ་ཏ་ལ་ཀ་ལ་ཡ་རི་དེ་འདྲས་ཅིག་ཡོད་བ་དེ་སྤྱི་ཟླ་བཞི་པ་ལ་ཧ་གོ་རེད། དེ་ཡིན་དུས་སྤྱི་ཟླ་བཞི་པ་ལབ་དུས་དེ་ཅིག་ག་ཚོད་རེད། ད་གནམ་གཤིས་དེ་ཚོ་དེ་ཅིག་ཚ་བོ་བྱས་ད་ནང་བཞིན་ཡང་སྨུག་པ་འགྲོ་དེ་ཐིམ་གྱི་ཡོད་པ་གི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ཨ་ནི་སྤྱིར་བཏང་ཁོ་རང་ཚོ་གི་ཨ་ནི་སྤྱི་ཟླ་གཉིས་པ་གསུམ་པ་ནང་ལོགས་ལ་ཨ་ནི་རི་དེ་སྒང་འཛེག་ཡོད་རེད་ལབ་ནས་དུས་ཚོད་ངེས་ཅན་ཅིག་སྤྲད་ཡོད་རེད། དེ་ཡིན་པ་ནི་ལས་དམིགས་བསལ་གྱི་ཡང་ཅིག་ག་ཚོད་རེད། ཆོག་མཆན་དེ་འདྲ་ཞུ་ཡ་དེ་འདྲ་འདུག་དེ་ཚོ་དེ་ཞིག་གོང་ཆེན་པོ་ཡོད་ས་རེད། དཔེར་ན་ང་རང་འདི་ངོ་དེ་ཨ་ནི་ད་ལྟ་ཨ་ག་སི་མ་ལ་ཡོད་ས་རང་ད་འགྲོ་ཡོད་མ་རེད། དེ་ཡིན་པ་ནི་ལས་ང་རང་ཡོད་ས་ཨ་འདིར་ཀོ་ལམ་ནས་ཨ་ནི་ད་ལྟ་ནེ་ཡ་ཌེམ་ལབ་ཡ་ཅིག་ཡོད་རེད་བ། ད་ནེ་ཡ་གི་ཆུ་མཛོད་རེད་བ། ནེ་ཡ་གི་ཆུ་མཛོད་དེ་ཨ་ནི་ཅིག་ག་ཚོད་རེད། ད་ཆུ་མཛོད་ཅིག་བྱས་ཨ་ནི་འདི་ཆུ་དེ་ཨ་ནི་ཨ་ག་སི་མ་ལ་ཡ་ནས་མར་འདི་བཞུར་ནས་སླེབས་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ཡ་རྒྱུག་ཆུ་དེ་དེ་ཞིག་ག་ཚོད་རེད། ད་མ་འདྲ་བ་ཞེ་པོ་ཞིག་འདུག་རེད་བ། ང་རང་ཕ་གི་ལ་ཡ་ཐེངས་མ་གཉིས་ཤིག་འགྲོ་ཡིན། ཐེངས་མ་དང་པོ་དེ་ང་རང་སློབ་ཕྲུག་ཅིག་མཉམ་དུ་ཕ་གིར་འགྲོ་ཡིན། ཨ་ནི་གཉིས་པ་དེ་ཨ་ནི་ང་རང་གི་ཨ་ནི་སྐུ་ཞབས་གྲོགས་པོ་ཅིག་ཡོད། ང་གཉིས་ཨ་ནི་ཕ་གིར་འགྲོ་བྱས་ཨ་ནི་ཁོ་རང་གི་འགྲོ་ཆ་བཞག་པ་ན་ཨ་ནི་སྤྱན་རས་གཟིགས་ཀྱི་ཨ་ནི་སྐུ་པར་བྱས་ད་ནང་བཞིན་ཨ་ནི་གོང་ས་མཆོག་གི་སྐུ་པར་དེ་འདྲ་ཅིག་འཁྱེར་བྱས་ཕ་གིར་སླེབས་བྱས་ཨ་ནི་ཅིག་ང་རང་གཉིས་ཨ་ནི་རི་དེ་ཨ་ནི་ཅིག་ག་ཚོད་རེད། མཐོང་ཡ་ལ་ཡ་ཐབས་ཤེས་མང་པོ་བྱས་རེད་བ། ཕ་གིར་འགྲོ་དུས་ཙམ་པ་དེ་དུས་དེ་ཞིག་སྨུག་པ་འགྲོ་ཅིག་ཐིམ་བསྡད་ཡོད་དུས་རི་དེ་གསལ་པོ་ཞེ་དྲག་མཐོང་མི་འདུག་དེ་ཡིན་དུས་ང་རང་གཉིས་ཀྱིས་ད་ཅིག་སྐུ་ཊི་དེ་འདྲ་རེད་བ། སྦག་སྦག་དེ་འདྲ་ཆུང་ཆུང་ཅིག་གཡར་བྱས་ཡར་མར་ཨ་ནི་ཅིག་ས་ཆ་ག་པ་ནས་ཨ་ནི་ཅིག་ག་ཚོད་རེད། རི་དེ་ཡག་པོ་མཐོང་གི་ཡོད་མེད་དེ་འདྲའི་ཞིབ་འཇུག་བྱེད་དུས་ཙམ་པ་ཡ་དེ་གི་ཉེ་འཁོར་གྱི་ཨ་ནི་ཧིན་རྡུ་ལྷ་ཁང་ཡོད་སའི་གི་ཨ་ནི་རི་དེ་འདྲ་ཞིག་འདུག་འདི་སྒང་ལ་ཡ་ཨ་ནི་ང་གཉིས་དེ་འདྲའི་རི་དེ་སྒང་ཡར་འཛེགས་བྱས་ཨ་ནི་སྒང་ནས་མར་འདུག་ལྟ་དུས་ཙམ་པ་ཡ་གསལ་པོ་དེ་འདྲ་ཞེ་པོ་མཐོང་གི་མི་འདུག་དེ་ཡིན་པ་ནི་ལ་གང་ལ་གང་འཚམ་འགྲོ་ཆུང་ཆུང་འགྲོ་ཅིག་ཅིག་ག་ཚོད་རེད། སོ་སོ་མཐོང་ཡ་གི་དེ་འདྲའི་གི་ད་གོ་སྐབས་དེ་འོ་དེ་འདྲ་འགྲོ་ཅིག་བྱུང་སོང་། གང་ཕ་གིར་འགྲོ་དུས་ཙམ་པ་ཡ་ཨ་ནི་ཁོ་རང་ཚོ་ལ་སྐད་ཆ་དྲིས་དུས་སྤྱི་ཟླ་བཞི་པ་ཞིག་རེད། ཁོ་རང་ཚོ་ལབ་ཡ་ལ་ཡ་སྤྱིར་བཏང་ད་ལྟ་ཅིག་རི་དེ་སྒང་འཛེག་ཡ་གི་ནམ་དུས་མ་རེད། གང་ཟེར་ན་ཆར་པ་དེ་བབས་ཀྱི་ཡོད་འགྲོ་དང་ཨ་ནི་ཅིག་གནམ་གཤིས་དེ་ཚོ་ཡག་པོ་མེད་ཡ་སྨུག་པ་ཐིམ་བསྡད་ཡོད་རེད། ཡིན་པ་ཡིན་ན་ལས་ཁྱེད་རང་ཨ་ནི་ཅིག་སི་པེ་ཤལ་པར་མིཊ་ལབ་འདུག་བ། ཨ་ནི་དམིགས་བསལ་གྱི་ཨ་ནི་ཅིག་ག་ཚོད་རེད། ཆོག་མཆན་དེ་འདྲ་ཞུ་བ་ཡིན་ན་ཨ་ནི་མི་ལྔ་ལ་ཡ་སྒོར་མོ་2000་དེ་འདྲ་འགྲོ་འགྲེལ་བཤད་རྒྱག་སོང་། ད་སྤྱིར་བཏང་སྤྱི་ཟླ་གཉིས་པ་གསུམ་པ་འདུག་བ་ལ་ཡ་ཨ་ནི་ཐོ་བཀང་བ་ན་1500 2000 དུ 3000 དུ་དེ་འདྲ་འགྲོ་ཅིག་ས་རེད། ཕལ་ཆེར་ཕལ་ཆེར། དེ་གོང་ཁེ་ས་རེད། ཁོ་རང་ཚོ་གིས་ང་ལ་ཡ་ཨ་ནི་ཅིག་ག་ཚོད་རེད། དེ་འདྲ་འགྲོ་ཅིག་སྤྲད་སོང་རེད་བ། ད་དེའི་ནང་ལོགས་ལ་ཡ་ཨ་ནི་ཅིག་ག་ཚོད་རེད། ད་དེ་ཡོད་རེད། ཨ་ག་སི་མ་ལ་རི་དེ་འདྲ་འགྲོ་ཅིག་ཡོད་རེད། ཨ་ག་སི་མ་ལ་ལ་རི་དེ་འདྲ་འགྲོ་ཅིག་རེད་འདུག་བ། དེའི་ནང་ལོགས་ལ་ཡ་ཨ་ནི་འབབ་ཆུ་དེ་འདྲ་ཡོད་པ་བྱས། ཨ་ནི་སྲོག་ཆགས་དེ་འདྲ་འདྲ་མི་འདྲ་ཡོད་པ་དེ་འདྲ་འགྲོ་ཅིག་རེད་ཤག་ད་མདོར་ན་ཨ་ནི་ས་ཆ་དཔེ་ཅིག་ག་ཚོད་རེད། ད་ཡ་མཚན་པོ་དེ་འདྲ་འགྲོ་ཅིག་རེད་ཤག་ནི་ད་ནང་བཞིན་རི་དེ་ཨ་ནི་དཔེ་རྩ་ཆེན་པོ་དེ་འདྲ་རུ་བརྩི་གི་འདུག་བ། དེ་ཡིན་དུས་རི་དེ་སྒང་ལ་ཡ་སྔ་མ་འདུག་བ་ཡ་ཨ་ནི་བུད་མེད་དེ་སྒང་འཛེག་མ་ཆོག་ཡ་གི་དེ་འདྲས་ཀྱི་ཅིག་ག་ཚོད་རེད། སྒྲིག་འཛུགས་དེ་འོ་དེ་འདྲ་འགྲོ་ཅིག་ཡོད་ས་རེད། ཕྱིས་སུ་ཡ་ཨ་ནི་ཅིག་ག་ཚོད་རེད། ཁོ་རང་ཚོ་ཁྲིམས་ལ་དེ་འདྲ་གཏུག་དེ་འདྲ་བྱས་བྱས་མཐའ་མ་དེ་ལ་ཡ་བུད་མེད་དེ་ཚོ་ཡིན་ན་ཡ་ཨ་ནི་རི་དེ་སྒང་འཛེག་ཆོག་ཡ་གི་ཨ་ནི་ཁྲིམས་ཁང་ནས་ཨ་ནི་འཛེག་ཆོག་གི་ཡོད་གི་ཨ་ནི་ཁོ་རང་ཚོ་གི་བཀའ་འཁྲོལ་དེ་འདྲ་ཐོབ་ཤག་ད་ང་རང་མ་གིར་སྡོད་དུས་ཙམ་པ་གཟའ་ཉི་མ་ཆ་ཅན་ཅིག་གུང་སེང་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་མང་ཆེ་འགྲོ་ཅིག་མ་གིར་ད་ལྟ་ཀེ་ར་ལ་མ་གིར་ཊི་རི་ཝན་ཌྲམ་གྱི་མཚོ་ཁ་ཀོ་ཝ་ལམ་མཚོ་ཁ་འདུག་བ། དེ་ལ་ཡ་ཨ་ནི་གཟའ་ཉི་མ་ཞོགས་པ་ཕར་འགྲོ་ཁ་ལག་ཅིག་མངགས་ལྷོད་ལྷོད་བྱས་ནས་ དེ་ཨ་ནི་སང་ཉིན་སློབ་ཁྲིད་བྱེད་ཡ་གི་ཅིག་ག་ཚོད་རེད་ད། བརྗོད་གཞི་དེ་ཚོ་གྲ་སྒྲིག་བྱེད་ཡ་འགྲོ་ཡོད་རེད་བ། དེ་འདྲ་འགྲོ་ཅིག་བྱེད་ཀྱི་ཡོད། ཨ་ནི་ཅིག་ཉི་མ་ནུབ་ཁ་ལ་མོ་དེ་ལ་ཨ་ནི་ཕར་རང་ཅག་ནང་ལ་ལོག་འགྲོ་ཡ་དེ་འདྲ་འགྲོ་ཅིག་རེད། ཡིན་པ་ནི་ལས་ད་མཚམས་མཚམས་དུ་ཨ་ནི་ཅིག་ག་ཚོད་རེད་ཡང་ས་ཆ་གསར་པ་གསར་པ་དེ་འདྲ་ལ་སོ་སོ་འགྲོ་ཡ་གི་དེ་འདྲ་བྱེད་ཀྱི་ཡོད། དེ་ཡིན་དུས་ད་ཐེངས་མ་གཅིག་ང་རང་མི་སྒེར་ད་ལྟ་ཤྲི་ནཱ་ར་ཡན་གུ་རུ་ལབ་ཡ་གི་ཅིག་བླ་མ་དེ་འདྲ་ཧིན་དུ་གི་བླ་མ་དེ་འདྲ་རུ་བྱེད་ཡོད་རེད། ད་ཁོ་རང་ད་ཀཱསྟ་སིས་ཊེམ་ལབ་ཡོད་དོ། ད་ལྟ་རྒྱ་གར་གྱི་ཧིན་དུ་ནང་ལ་ཡ་ཨ་ནི་ཅིག་དབྱེ་འབྱེད་དེ་འདྲ་བྱེད་ཀྱི་འདུག་བ། ཀཱསྟ་སིས་ཊེམ་རིགས་རུས་དང་དེ་འདྲའི་ཐོག་ནས་དབྱེ་བ་བྱེད་ཀྱི་འདུག་བ། དེ་ཨ་ནི་ལ་ཡ་ཨ་ནི་ཅིག་དགག་པ་ཆེན་པོ་བྱེད་མཁན་གྱི་ཨ་ནི་ཅིག་བླ་མ་དེ་འདྲ་རུ་ཅིག་ཆགས་བསྡད་ཤག་ཁོ་རང་སྔ་མ་ནས་གྲོངས་ཚར་ཏེ་ཡིན་པ་ནི་ཁོ་རང་གི་ད་བྱས་རྗེས་དང་ཁོ་རང་གི་ད་ལྟ་དགོན་པ་དང་དེ་ཚོ་མི་སྒེར་ད་ལྟ་ཡིན་ན་མཐོང་ཡ་འདུག་དེ་ཡིན་དུས་ཙམ་པ་ཡ་ད་ཁོ་རང་གི་ཨ་ནི་ཅིག་ག་ཚོད་རེད་ད་སྒོམ་སྒྲུབ་བྱེད་ས་གི་ས་ཆ་དེ་འདྲ་ཞིག་འདུག་རུ་བ། རི་རུ་དེ་འདྲ་ཞིག་འདུག་ང་རང་འདི་སྒང་ལ་ཡ་རི་འདི་སྒང་ལ་ཡ་འཛེགས་བྱས་ཨ་ནི་སྒང་ལ་སླེབས་དུས་ཙམ་པ་ཡ་ཨ་ནི་ཕ་གིར་ཅིག་སྒོམ་རྒྱག་ས་དེ་འདྲ་འདུག་ད་ནང་བཞིན་ཕ་གིར་བྲམ་ཟེ་དེ་འདྲ་ཞིག་འདུག་དེ་ཡིན་དུས་ཙམ་པ་ཡ་བྲམ་ཟེ་དེ་མཉམ་དུ་ཡ་སྐད་ཆ་དེ་འདྲ་བཤད་དེ་འདྲ་ཕྱིན། ངས་ཁོ་རང་ཐུག་དུས་ཙམ་པ་ཡ་ཨ་ནི་ཁོ་རང་ལ་ཡ་ང་རང་ནང་པ་ཡིན་ལབ་ནས་དེ་འདྲ་འགྲེལ་བཤད་རྒྱག་ཡིན་པ། སྤྱིར་བཏང་སོ་སོ་གི་ཨ་ནི་ཀེ་ར་ལ་གི་ས་ཆ་དེ་དང་ཏ་མིལ་ནཱ་ཌུ་གི་ས་ཆ་དེ་ཚོ་དུས་རབས་ཨ་ནི་ཅིག་ག་ཚོད་རེད་ད་གསུམ་པ་བཞི་བ་ལྔ་པ་དྲུག་པ་བདུན་པ་དེ་གཡས་གཡོན་དུ་བ་ལ་ཡ་ནང་པའི་གི་ཅིག་ག་ཚོད་རེད་ད་ས་ཆ་དེ་འདྲ་ཞིག་ཡིན་པ་དེ་འདྲ་མང་པོ་གོ་ཡོད་རེད་བ། ང་རང་ཕ་གིར་བསྡད་དུས་ཡིན་པ་ཡིན་ན་ཀེ་ར་ལ་ཡིན་ན་རེད། ཏ་མིལ་ནཱ་ཌུ་ནང་ལོགས་ལ་ཡ་ཨ་ནི་ཅིག་སྟོན་པའི་གི་སྐུ་དེ་འདྲ་ཨ་ནི་ཅིག་ག་ཚོད་རེད་ད་ས་འོག་ནས་རྙེད་ཤག་ལབ་ཡ་རོ། ད་དེ་འདྲའི་གནས་ཚུལ་དེ་འདྲ་གོ་ཡ་འདུག་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ངས་ཀྱི་ཁོ་རང་ལ་ཡ་ཕར་ཁ་ཐུག་ལབ་མེད་རེད་བ། ཡིན་པ་ཡིན་ན་ལས་ཨ་ནི་ང་གཉིས་སྐད་ཆ་དེ་འདྲ་ག་ལེ་ག་ལེ་བཤད་དུས་ཙམ་པ་ཡ་ཁོ་རང་གིས་ང་ཚུར་ཨ་ནི་ཅིག་ཁྱེད་རང་ནང་པ་རེད་བ། ཨ་ནི་དུས་ཚོད་ཅིག་ལ་ཨ་ནི་དེའི་གི་ཨ་ནི་ས་ཆ་བཟོ་འདྲ་ཅིག་ཨ་ནི་ནང་པའི་གི་ས་ཆ་རེད། དམིགས་བསལ་གྱི་ད་ལྟ་ཨ་ག་སྟི་མ་ལ་ཡ་གི་རི་དེ་སྒང་ལ་ཡ་ཨ་ནི་ཅིག་ནང་པའི་གི་སྐུ་དེ་འདྲ་ཅིག་ཡོད་རེད་ལབ་ནས་ཁོ་རང་གིས་ཅིག་དེ་འདྲ་འགྲེལ་བཤད་རྒྱག་སོང་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཅིག་ང་རང་ལ་དེ་དུས་ཚོར་བ་ཅིག་ག་ཚོད་རེད་ད་མ་འདྲ་བ་དེ་འདྲ་རུ་ཞིག་སླེབས་སོང་། དེ་ཡིན་དུས་ཨ་ནི་བྲམ་ཟེ་ཁོ་རང་མཉམ་དུ་སྐད་ཆ་བཤད་ཚར་བའི་རྗེས་ལ་ཡ་ཨ་ནི་མར་འདུག་སེ་ཡོང་བྱས། ཁོ་རང་གིས་ང་ལ་ཡ་ཨ་ནི་ཕ་གི་ལ་བར་ཀེམ་འདྲ་དེ་འདྲ་རུ་ཞིག་འདུག་རེད་བ། དེ་ལ་ཡ་འགྲོ་བྱས་ཨ་ནི་དེ་ནས་མར་འདུག་སེ་ལྟ་ན་ཨ་ནི་བིའུ་སྙིང་རྗེ་མོ་ཞིག་ཡོད་ལབ་ཤོག་ད་མར་འདུག་སེ་ལྟ་དུས་ཙམ་པ་གྲོང་ཁྱེར་གང་ཚ་མཐོང་གི་ཡོད་བ་དེ་འདྲ་རུ་ཅིག་རེད་ཤག་དེ་ཡིན་དུས་ང་རང་ཕ་གིར་འགྲོ་བྱས་འདུག་སེ་མར་ལྟ་དུས་ཙམ་པ་ཡ་ཨ་ནི་སོ་སོ་ལ་ཡ་ད་ཅིག་ག་ཚོད་རེད། སྣང་བ་འདྲ་རེད་བ། ཨི་མེ་ཇི་ནེ་ཤན་སྣང་བ་ག་འདྲ་ཤར་སོང་ལབ་ན་ཨ་ནི་ད་ང་རང་སྔོན་མ་འདུག་བ་ཡ། ད་ལྟ་ཅིག་ག་ཚོད་རེད། དེ་སངས་རྒྱས་ཀྱི་རྣམ་ཐར་ཡོད་བ། ད་ལྟ་སངས་རྒྱས་ཀྱི་རྣམ་ཐར་རྒྱ་གར་གྱི་འཁྲབ་རྒྱུ་དེ་ཨ་ནི་བོད་སྐད་ནང་ལ་བསྒྱུར་རྒྱུ་ཡོད་རེད་བ། དེ་སྔོན་མ་ཆ་ཚང་འདྲ་ཅིག་སོ་སོས་ལྟ་ཡ་གི་གོ་སྐབས་འདྲ་བྱུང་སོང་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་བར་ཀེམ་དེ་ནི་མར་འདུག་སེ་ལྟ་དུས་ཙམ་པ་ཡ་སེམས་ནང་ལ་ཨ་ནི་སྣང་བ་དེ་ཨ་ནི་ཅིག་ག་ཚོད་རེད་ད། འོ་ད་དེ་གི་ཨ་ནི་ས་ཆ་དེ་སྔ་མ་ཨ་ནི་ད་ལྟ་ལྟད་མོ་ནང་ལོགས་ལ་ཡོད་རྒྱུ་གི་ད་ཅིག་ག་ཚོད་རེད། མི་སྣ་འདྲ་དང་རྒྱལ་པོ་དེ་འདྲ་ཡོད་རེད་བ། ད་ནང་བཞིན་མི་དེ་འདྲ་གི་ད་དུག་ལོག་གོན་རྒྱུ་དེ་འདྲ་ཡོད་རེད་བ། དེ་འདྲའི་གི་སྣང་བ་འདྲ་དེ་འདྲ་འདྲ་ཅིག་འོ་ད་སྔོན་མ་འདུག་བ་དེ་ཡིན་གང་ཚ་ནང་པའི་གི་ས་ཆ་ཅིག་རེད་བ་བསམ་ཡ་གི་སོ་སོ་གི་ལ་ཡ་ཚོར་བ་དེ་འདྲ་འདྲ་ཞིག་སྤྲད་སོང་། འོ་རྣམ་པ་ཚོ་ད་དེ་རིང་གི་བརྙན་ཐུང་ད་ག་རང་མཚམས་བཞག་གི་ཡིན། ཨ་ནི་སྤྱིར་བཏང་ང་རང་མི་གི་ཨ་ག་སྟི་མ་ལ་ཡ་རང་ལ་འགྲོ་ཡོད་མ་རེད་དེ། ཡིན་པ་ནི་ལས་ད་ལྟ་ནེ་ཡ་ཌེམ་ནས་ཨ་ནི་ཨ་ག་སྟི་མ་ལ་ཡ་དེ་མཐོང་ཡ་གི་དེ་འདྲའི་གོ་སྐབས་དེ་འདྲ་བྱུང་སོང་། ཡིན་པ་ནི་སོ་སོའི་བསམ་བློ་ནང་ལོགས་ལ་ཡ་མ་འོངས་པ་ཨ་ནི་ཅིག་ག་ཚོད་རེད། ཨ་ག་སྟི་མ་ལ་ཡ་ལ་རི་དེ་སྒང་ལ་ཡ་ཅིག་འཛེག་ཐུབ་ན་འགྲོ་སོ་སོ་གི་ག་དུས་ཡིན་ན་རེ་བ་དེ་འདྲ་བྱེད་ཀྱི་ཡོད། ད་ཕྱི་ཟླ་ཕལ་ཆེར་དང་པོ་གཉིས་པ་གསུམ་པ་དེ་འདྲའི་ཅིག་ལ་ཡ་ཨ་ནི་ད་སོ་སོ་ལ་ཡ་གོ་སྐབས་དང་དེ་འདྲ་བྱུང་བ་ཡིན་ན་དུས་ཚོད་དང་ཨ་ནི་དེ་འདྲའི་གི་མཐུན་རྐྱེན་དེ་འདྲའི་ཏག་ཏག་དེ་བྱུང་ན། ཨ་ནི་རི་དེ་སྒང་འཛེག་ཡ་གི་སོ་སོའི་ཨ་ནི་འཆར་གཞི་དེ་འདྲ་འདྲ་ཅིག་ཡོད།